ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་། ཨོ། ད་བུ་མོ་གཉིས་ཀྱི་ལོ་རྒྱུས་ཅིག་ཞུ་ཡ་ཡིན་ད། ད་དོ་རིང་དེ་མེད་ད། གདོན་འདྲེ་མེད་ད་མ་གཞི། ད་གདོན་འདྲེ་རྐྱང་བཤད་ན་ང་རང་གདོན་འདྲེ་སྐྱེ་བ་ལེན་ས་རེད། ཨ་ཤི་ད་ག་སེ་ཁོ་ཚེ་ཞིག་དེ་འདྲའི་དངོས་བྱུང་གི་དེ་འདྲ། ཨོ་ལོ་རྒྱུས་ཟེར་ན་མི་འདུག་བུ་མོ་གཉིས་ལ་ཡ་ཨ་ནི་དཀའ་ངལ་འཕྲད་ཡ་གི་སྐོར་ལ་ཡ་ཅིག་ཨ་ནི་ཞུ་དགོས་བསམ་སོང་། ད་འདི་སྒྲུང་བཤད་མཁན་ཞིག་སྒྲུང་ཟེར་དགོས་རེད། ད་འདི་ལོ་རྒྱུས་བཤད་མཁན་དེ་གི་རྒྱུན་རིང་པོ་ཞེ་པོ་ཅིག་བཤད་ཀྱི་འདུག་ཧ་ལམ་ཆུ་ཚོད་2་ཙམ་ཞིག་འདུག་ཡིན་ནའི་ད་ཚང་མ་དུ་ད་ཅིག་རྒྱས་པ་ཚོ་བཤད་བཞག་རེད་འདུག་ཡིན་ནའི་ད་ངས་ཀྱི་ཅིག་དོན་དག་སྙིང་པོ་འདྲ་བོ་དེ་རྡོག་རྡོག་འདྲ་བོ་དེ་མ་ཅིག་ཞུ་ནུས་ག་ཚད་མི་ཉུང་ཐུབ་ཐུབ་ཞིག་བཟོ་དེ། ཨ་ནི་ཅིག་བཤད་འོ་བསམ་སོང་། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། ད་འདི་བྱུང་ཁུངས་འདྲ་བོ་དེ། འདི་ལ་བྱུང་བཞག་རྒྱུ་རེད་དེ། 1998་ལོ་བྱུང་འདུག་བ། ཨ་ནི་1998་ནས་2018་ཀྱི་བར་དུ་ད་ལོ་20་ཙམ་ཞིག་གི་རིང་ལ་ཡ་བུ་མོ་གཉིས་ཀྱིས་ད་ཅིག་དཀའ་ངལ་འཕྲད་བཞག་རྒྱུ་གི་ད་བྱུང་རིམ་འདྲ་བོ་དེ་ངས་མར་ཅིག་ཨོ་ཚང་མར་ཅིག་ཞུ་བ། དེ་ནས་ད་བུ་མོ་གཉིས་དེ་དེ་འདྲས་རེད་དེ། མདོ་སྨད་མཚོ་སྔོན་ཞིང་ཆེན་ལ་ནས་དཀའ་ངལ་འཕྲད་བཞག་རྒྱུ་ཅིག་རེད་ཤག་ད་གང་ལྟར་ཁོ་གཉིས་དང་བུ་མོ་གཉིས་དང་གྲོང་གསེབ་སོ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 ་ལོགས་ཀ་ཅིག་ནས་ཚུར་མཚོ་སྔོན་ཞིང་ཆེན་ལ་དེ་ལས་ཤག་ཨ་བོ་རྒྱ་གར་སླེབས་འདུག་བ། ད་ནང་གི་བཏང་དགོས་རྒྱུ་དེ་འདྲ་རེད་འདུག་ཨ་ནི་བུ་མོ་གཅིག་ལོ་18་ཙམ་ཞིག་གཅིག་དེ་ལོ་20་ཙམ་ཞིག་འོ་ད་འདི་ག་ཙམ་རེད་འདུག་ཨ། བུ་མོ་གཞོན་གཞོན་གཉིས་རེད་ཤག་ཨ་ནི་ཁོ་གཉིས་ད་མཚོ་སྔོན་ཞིང་ཆེན་ལ་ཕ་གི་ཨ་ལས་རྒྱ་གར་བྱས་ད་དེ་ལས་ཀ་སླེབས་འདུག་དེ་ནས་ད་ཁོ་ཚོ་ཕ་གི་ད་ལས་ཀ་དེ་ལས་ཀྱི་ལས་ཀྱི་བཟོ་ནས་ད་ཕ་གི་བསྡད་ས་ཅིག་དགོས་ཀྱི་ཡོད་རེད་བ། བསྡད་ས་དེ་ཁང་པ་ཁོ་རང་ཚོ་གི་བཟུང་ལས་ད་མི་གཅིག་གཉིས་ད་ཁོ་ཚོ་གསུམ་བཞི་ག་ཚོད་བཟོས་ན་ཚང་མ་གི་མཉམ་དུ་བཟོས་ནས་ཁང་པ་གཅིག་གཡར་བསྡད་ན་ཁང་གླ་ཁེ་པོ་དང་ཨ་ནི་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ད་ལྟ་བུ་མོ་གཉིས་དེ་དེའི་སྔོན་ལ་ཁོ་རང་གཉིས་ངོ་ཤེས་རྒྱུ་དེ་འདྲ་རེད་མི་འདུག་ཨ་ནི་ཁོ་གཉིས་གྲོང་སྡེ་ལོགས་ཀ་རེད་ཤག་བྱས་ཙང་ཁོ་གཉིས་ད་དེ་ནས་ལས་ཀ་བྱེད་ས་གཅིག་པ་ཡིན་སོང་ཙང་ནི་ཁོ་རང་གཉིས་ཀྱིས་མཉམ་དུ་ལ་ཁང་པ་གཅིག་གླ། དེ་བྱས་ནས་ཨ་ནི་ལས་ཀ་བྱས་འདུག་བ། ཨ་ནི་ད་ལས་ཀ་བྱས་ནས་ད་ག་ལ་གང་ཚ་ཞིག་ཕྱིན་ཚར་བའི་རྗེས་ལ་ཡ་ད་ཉི་མ་གཅིག་ལ་ཁོ་རང་གཉིས་ད་ལས་ཀ་ཚར་ནས་དུ་བ་གཅིག་ལ་དེ་ཁྲོམ་དུ་བ་ལ་ད་ཅིག་ཟ་གི་ཚུགས་གི་འདྲ་བོ་ཉོས། ཨ་ནི་ནང་ཚུར་ལོག་དུས་ཙམ་ཏིས་ཤུ་བོ་རེ་ཆགས་ཡོད་ས་རེད་བ། ས་དུ་རུ་ཡོད་ས་མ་རེད། ཨ་ནི་ཚུར་ཡོང་དེ་བཟོ་དུས་ཙམ་པ་དེ་ནི། ལམ་ཁ་ལ་ད་ཁོ་རང་གཉིས་ནང་ཙམ་ཕར་མ་སླེབས་ཙམ་དེ་ལམ་ཁ་ནས་ལ་མོ་ཊ་ཆེན་པོ་ཅིག་དེ་འདྲས་ཅིག་མདུན་ལ་ཡ་བཀག་འདུག་བ། མོ་ཊ་མདུན་ལ་བཀག་འདུག་ཟེར། ཨ་ནི་དེའི་ནང་ལ་མོ་ཊ་གཏོང་མཁན་ཅིག་དང་ཨ་ནི་ཁོ་རང་ཚོ་གི་ལས་ཀ་བྱེད་ས་གི་ཨ་ནི་རྒྱ་ཕོ་གསར་དེ་འདྲས་ཅིག་ཡོད་ས་རེད་བ། བསྡད་འདུག་ཟེར། དེ་མོ་ཊ་བཏང་མཁན་དེ་ནི་ངོ་ཤེས་ཀྱི་མེད་ཟེར། དེ་ད་ཁོ་རང་ཚོ་ཕར་ཚུར་ངོ་ཤེས་ཀྱི་ཡོད་རེད་བ། ལས་ཀ་མཉམ་དུ་རེད། བྱས་ཙང་ཁོ་གིས་ཁྱོད་གཉིས་ག་པར་འགྲོ་མཁན་ཡིན་ཟེར་ལབ་འདུག་ཨ་ནི་ཁོ་གཉིས་ད་ཕ་གི་ཁང་པ་གླ་ནས་བཞག་བཞག་ཡོད་རེད། འོ་དེའི་ཕར་ནང་ལོག་འགྲོ་གི་ཡིན་ཟེར་ལབ་འདུག་ཁྱོད་བུ་མོ་གཉིས་དེ་གིས་ཁྱོད་ཀྱི་ཉི་མ་ཁ་ཤས་ཤིག་ལས་ཀ་བྱེད་ག་སླེབས་མ་སོང་ཨ། དེ་སྔོན་ལ་འདུག་ཨ་ནི་ག་རེ་བྱས་སོང་ཟེར། ད་ཁོ་རང་གིས་ང་འདི་ལས་ཀ་བྱེད་ས་གཞན་དག་ཞིག་ལ་རག་སོང་ཟེར་ལབ་འདུག་ཡིན་ནའི་ད་གལ་མི་འདུག་མོ་ཊ་ནང་ཡར་འཛུལ་དུས་ང་ཚོ་མཉམ་དུ་སྐད་ཆ་བཤད་གི་བཤད་གི་འགྲོ། ཁྱོད་རང་གཉིས་ག་པར་བསྡད་ཡོད་ན་ཨ་ནི་དེའི་ཕར་སྐྱེལ་དགོས། བྱས་ཙང་དེ་བྱས་ཁོ་རང་གཉིས་མོ་ཊ་ནང་འཛུལ། དེ་བྱས་ནས་ཨ་ནི་ལ་མོ་ཊ་ནང་ལ་སྐད་ཆ་བཤད་གི་བཤད་གི་བྱས་ནས་འགྲོ་ཡི་ས་རེད་བ། ཨ་ནི་གང་ཚ་རྗེས་ད་ཁོ་རང་ཚོ་གི་རྒྱ་ཕོ་གསར་དེ་གིས་ད་ཁོ་ལས་ཀ་བྱེད་ས་དེ་དཔེ་མི་སྲིད་སྐྱིད་པོ་ཡོད། དེ་ནི་ཆུ་ཚོད་1་ཙམ་ཞིག་ད་འགྲོ་དགོས་ཀྱི་ཡོད་ས་རེད། དེ་ལས་ཡོད་དཔེ་དེ་གླ་ཆ་ཆེན་པོ་ཞེ་དྲག་སྤྲད་ཀྱི་འདུག་དེ་ལ། ཁྱེད་རང་གཉིས་དེ་ལས་ཀ་འགྲོ་ན་ཨ་ནི་ཁྱེད་ཀྱི་ཕ་གི་ངོ་སྤྲོད་བྱེད་འོང་། ཨ་ནི་ད་ལྟ་དེ་ལས་དུ་ཕར་ཕྱོགས་དེ་ཡག་འདུག་གླ་ཆ་ཆེ་ཡག་འདུག་ཨ་ནི་དེ་འགྲོ་ན་ཁྱེད་ངོ་སྤྲོད་བྱེད་འོང་། ཁྱེད་གཉིས་འགྲོ་གི་ཡིན་པས་ཟེར་ལབ་ཟེར། ཁོ་རང་གཉིས་ད་སུ་ཡིན་ན་གླ་ཆ་ཆེ་ས་དེ་ལ་ད་འགྲོ་གི་རེད་བ། འགྲོ་གི་ཡིན། ཡིན་ནའི་ལས་ད་ད་ལྟ་ཟླ་བ་འདི་གི་ཡ་ང་གཉིས་ལ་གླ་ཆ་སྤྲད་རྒྱུ་རེད། དེ་གླ་ཆ་སྤྲད་ཚར་སོང་ན་ང་གཉིས་ཕར་འགྲོ་གི་ཡིན། མ་གཏོགས་འདི་ཟླ་བ་གི་གླ་ཆ་དེ་མ་སྤྲད་སྔོན་ལ་ཨ་ནི་ཕར་འགྲོ་བ་ཡིན་ན་དེ་གླ་ཆ་དེ་སྤྲད་གི་མ་རེད་ཁོང་ཚོ་གིས། བྱས་ཙང་དེ་ང་གཉིས་གླ་ཆ་སྤྲད་ཚར་བར་དུ། ཟླ་བ་འདི་གི་གླ་ཆ་སྤྲད་ཚར་བར་དུ་ང་ཕར་འགྲོ་གི་ཡིན་ཟེར། འགྲིག་གི་རེད། ཁྱེད་ཀྱིས་སྔོན་ལ་ལབ་བཞག་གོ། ཡིན་ནའི་ཁྱོད་ཚོ་ད་རིང་ང་ཚོ་འདི་ནས་ཕར་ཞོགས་ད་རེད་བ། ཨ་ནི་ཕ་གི་ལ་ཡང་ལས་ཀ་བྱེད་ས་དེ་ལ་ལས་བྲེལ་ག་འདྲ་ག་འདྲ་ཅིག་ཡོད་མེད་ཅིག་ལྟ་ག་རེད་དུ་ཇུས་ཅིག་ལེན་འགྲོ་དགོས་རེད་བ། ཅིག་ལྟ་དགོས་ཟེར་ལབ་འདུག་བ། ཨ་ནི་ཅིག་ཕོ་གསར་དེ་གིས་འདི་ལབ་དུས་ཙམ་པ་བུ་མོ་གཉིས་ཀྱིས་ཨོ་ད་དེ་རིང་ཡོང་གི་མ་རེད། ང་གཉིས་ད་ལྟས་ད་ཤུ་བོ་ཆགས་འགྲོ་གི་འདུག་ས་རུབ་འགྲོ་གི་རེད། ཨ་ནི་ཤུ་བོ་ཆགས་ན་ང་གཉིས་ཡོང་གི་མ་རེད། རྗེས་ལ་འགྲོ་ན་འགྲིག་གི་རེད། གལ་མ་སྲིད་ཕར་འགྲོ། ང་ཚོ་འདི་ལྟ་མགྱོགས་པོ་མགྱོགས་པོ་ངས་ཚོད་བཅད་འོ། མོ་ཊ་གཏོང་མཁན་ཡོད་རེད་བ། ངས་ཚོད་བཅད་འོ་ཟེར་ལབ་འདུག་ཨ། དེ་རིང་ཁོ་གཉིས་ཨ་རེད་རེད། ཕར་ད་ཁང་པ་ལས་བྲེལ་ཡོད་ད་གསར་པ་ཡོད་ཟེར་ས་འདི་ལ་ཕར་ལྟ་ག་ཕྱིན་ཡིན་ས་རེད་བ། ད་ལྟ་ག་ཕྱིན་དུས་ཙམ་པ་དེ་ནས་ཕར་ལ་ད་རི་འདྲ་བོ་བལྟས་ཚེ་ཕར་དགའ་ནས་བལྟས་སོང་ད། དེ་ནས་སླེབས་དུས་ནས་དེ་ནས་ཁོ་གཉིས་ཨའོ་ད་དེ་ལས་ད་ཁང་པ་བཟོ་ས་ཞིག་ད་གལ་ཡོད་མ་རེད། ཁྱད་མཚར་ར་སང་གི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 ་ཨ་ནི་ད་དེའི་ལས་ཀ་བུ་མོ་གཅིག་གིས་ལབ་ཡིན་ས་རེད། ད་ཁོ་རང་གཉིས་ཀྱིས་ཨོ་ཡི་ད་དེའི་ལས་ཀ་བྱེད་ས་ཞིག་ད་ཡོད་མ་རེད་དོ། འདི་ག་རེད་ཟེར་ལབ་འདུག་བ། ད་ཁོ་གཉིས་དེ་ནས་ལ་ཟམ་པ་ཅིག་ཡོད་ས་རེད། ཟམ་པ་ཆུ་ཅིག་ཡོད་ས་རེད། ད་དེ་ཆུ་དེ་ཟམ་པ་དེ་ཕར་བརྒལ་དགོས་དུས་ནས་ཨ་ནི་ཁོ་གཉིས་དོགས་པ་ཟ་འདུག་བ། ཨོ་ད་དེ་ད་ལས་ཀ་བྱེད་ས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ནས་ཕར་ལས་ཀ་བྱེད་ས་གལ་ཡོད་མ་རེད་བ། ཨ་ནི་ག་རེ་རེད་ཟེར་ལབ་དུས་ཙམ་པ་དེ་ནས་ཁོ་གཉིས་ལ་སྐད་ཆ་ཞེ་དྲག་དེ་མ་བཤད། དེ་སོང་ནས་ད་གང་ལྟར་ཅུ་གང་ལྟར་ཅིག་ལ་ལམ་ཁ་བཟུང་ཅིག་ལ་བཀག་ནས་དེ་ནས་ཁོ་གཉིས་དེ་ཕར་ར་ཀོ་ནང་བཞིན་བསྡམས་བཞག་འདུག་ཨ། ཐག་པ་གིས་བསྡམས་དེ་བྱེད་འདུག་ད་ག་རེ་ཡིན་ན་མེད་ན་ཅིག་གི་ཁོ་གཉིས་བུ་མོ་གཉིས་རེད། སྐད་ཆ་བཤད་ས་མེད། དེ་ནས་མོ་ཊ་འདྲ་བོ་དེ་འདུག་ཁོ་རང་ཚོ་གཉིས་ཀྱི་བས་བུ་མོ་གཉིས་དེ་བས་ཅི་ནས་ར་ཀོ་ནང་བཞིན་བཀག་དེ་ནས་མོ་ཊ་ནང་ལ་འཁྱེར་འགྲོ་བཞག་འདུག་དེ་ནས་ཉིན་མཚན་གསུམ་ཙམ་གཅིག་ལ་མོ་ཊ་བཏང་ནས་གཅིག་དཀའ་ལས་ཁག་ནས་གཅིག་བཏང་གཅིག་དཀའ་ལས་ཁག་མོ་ཊ་ཁྱོན་ནས་ཉར་སོ་མེད་རེད། ད་བཏང་གཅིག་ད་ག་ན་མ་ད་གཅིག་གི་གྲོང་གསེབ་ཅིག་ལ་འཁྱེར་འགྲོ་སོང་ཟེར་གྱི་འདུག་ས། གྲོང་གསེབ་ཅིག་འགྲོ་སླེབས་ཚར་བ་དང་ལམ་སང་ད་བུ་མོ་ཆུང་བ་དེ་མི་གཞན་དག་ཅིག་གིས་ལེན་མཁན་སླེབས་སོང་། མི་གཞན་དག་ཅིག་གིས་སླེབས་ནས་རྒྱ་ཅིག་གིས་ད་ག་ན་མ་ད་བུ་མོ་གཞན་པ་དེ་ཁྲིད་ནས་འགྲོ་སོང་། ཨ་ནི་ཁོ་ཆེ་དེ་ཨ་ནི་ད་ལྟ་ཁོ་རང་ཚོ་གི་ངོ་ཤེས་པ་རེད་ལབ་ཡ་གི་རྒྱ་མིའི་ཕོ་གསར་མོ་ཊ་ནང་ལ་ཡོང་མཁན་འདི་གིས་ཁོ་ཁྲིད་ནས་འགྲོ་སོང་ཟེར། དེ་ཁྲིད་ཅིང་ཁོ་གི་ད་བུ་མོ་གཞན་པ་དེ་དེ་ནས་ད་ཁོ་མཐོང་གོ་བ་མ་རེད། ཨ་ནི་ད་བུ་མོ་ཆེ་དེ་ད་ད་ལྟ་ཁོ་རང་ངོ་ཤེས་པ་དེ་གི་ནང་ད་དེ་གི་རྒྱ་དེ་གི་ནང་ལ་ཁྲིད་བྱས་ནས་བསྡད་སོང་ནས། ད་ནང་ལ་སླེབས་ཚར་དུས་ཨ་ནི་ཁ་ལག་འདྲ་བོ་དང་ཅི་ནས་ཅིག་ཟ་གི་ཚིག་གི་དེ་འདྲ་དེ་སྤྲད་ས་རེད། ད་ཁ་ལག་དེ་ཁ་ལག་ཟ་ཡ་ད་ཁོས་གི་ཞུ་བ་ཞུ་བ་རྒྱག་ཡ་ཚ། ད་ང་འདི་འདྲ་མ་བྱེད་རོགས་བྱེད། ད་ང་བཏང་རོགས་བྱེད། ང་འདི་འདྲ་མ་བྱེད་རོགས་བྱེད། དེ་ནས་བསྟན་ཅི་ལ་སྐད་བཤད་ས་སྐད་མི་འདུག་ཟེར་གི་དེ་ནས་ཉེན་བརྡ་བཏང་གི་ཡོད་ས་རེད། གང་ལྟར་ནང་དེ་ལ་ཡ་ཨ་མ་གཅིག་ལ་བུ་གཉིས་རེད་འདུག་ཟེར། བུ་གཅིག་དེ་ད་ལྟ་ཁོ་རང་ཚོ་ངོ་ཤེས་པ་གི་ལས་འབྲེལ་གཅིག་པ་གི་བུ་དེ་གཅིག་ནང་ལ་ད་ལྟ་བུ་གཞན་པ་གཅིག་ཡོད་ས་རེད། བུ་གཉིས་ཨ་མ་དེ་གཅིག་གི་མི་ཚང་ནང་མི་གསུམ་རེད་འདུག་ཨ། དེ་ལ་ད་མནའ་མ་བཟོ་འདྲ་ཅིག་རེད་འདུག་ཟེར། ད་བཙན་པོ་དབང་མེད་བྱས་ནས་མནའ་མ་ཁྲིད་ཡོང་དགོས་རེད་བ། དེ་རྒྱུན་དེ་ལ་མནའ་མ་མ་རག་ལ་ཡིན་འགྲོ། བྱས་ཙང་ད་ཁོ་དེ་བཞག་ནས་དེ་ནས་ཨ་མ་དེ་གིས་གླ་ཆ་ཞེ་པོ་བརྒྱབ་ཟེར། ད་མ་འགྲོ་ཁྱོད་རང་འདིར་བསྡད་ད་ནི་ཡག་པོ་ཡོད་རེད་ཟེར། ད་ནི་དཔེ་ཞེ་པོ་ལབ་ཟེར། གང་ལྟར་ཨ་མ་དེ་ལ་ཞུ་བ་ཞུ་བ་ལྟ་ཡི་ཟེར། དང་པོ་ཨ་མ་དེ་གིས་ཁ་ལག་འདྲ་སྤྲད་སྙིང་རྗེ་པོ་ར་ཡག་པོ་ར་ཞུ་ཚུགས་ཀྱི་འདུག་ཟེར། གང་ཚ་ཅིག་ལ་ཨ་མ་དེ་གིས་དེ་ནི་ཉེན་བརྡ་བཏང་གི་འདུག་ཟེར། བྱས་ཙང་ད་གང་ལྟར་མ་ལྟར་ཐབས་ཤེས་ག་གེ་མེད། ཨ་ནི་རྐང་པ་དང་འདི་ཚོ་ལ་སྐྱ་ཐག་བཀག་འགྲོ་ས་མེད་ན་ངེས་སོ། ད་ཁྱི་ང་ཚོ་བོད་ལ་ཁྱི་དེ་ཚོ་སྐྱ་ཐག་བཏགས་ནས་བཞག་གི་ཡོད་པ། འོ་འདི་ནང་བཞིན་ད་བཙོན་པའི་ནང་ནས་བཙོན་པ་སྡུག་པ་དེ་འདྲས་ཀྱི་ད་གྲས་འདྲ་བོ་ར་ཞིག་ཆགས་ཀྱི་འདུག་ད། དེ་ནས་ད་ཉི་མ་གཅིག་ལ་ད་བུ་གཉིས་དེ་གིས་ད་ཁོ་གཉིས་ཀྱིས་མནའ་མ་བཟོ་དགོས་ཀྱི་རེད་ཟེར། ཁྱེད་རང་ང་ཚོ་མི་ཚེ་མཉམ་དུ་སྐྱེལ། ཨ་ནི་ང་ཚོ་གཉིས་ཀྱིས་མནའ་མ་བཟོ། ཁྱེད་རང་ནང་བསྡད་རོགས་གྱིས་ཟེར། ད་བསྡད་རོགས་གྱིས་ཟེར་ན་བསྡད་དགོས་ཀྱི་རེད་ཟེར། ད་བཙན་པོ་དབང་མེད་རོ། གང་ལྟར་ཁྱོད་ཀྱིས་ད་ཁོ་ལ་རང་དབང་ཟེར་མཁན་མེད་རེད། བུ་གཉིས་དེ་གི་མནའ་མ་དེ་ཁོ་ཆགས་འདུག་བ། ད་རྡོག་རྡོག་བཤད་ན། དེ་རྗེས་ད་ལོ་ཁ་ཤས་ཅིག་གི་རྗེས་ལ་ཡ་ད་ནི་ཡིན་རྗེས་ནི་སྤུ་གུ་ཆགས་འདུག་བ། སྤུ་གུ་ཆགས་རེད། ད་ལོ་ལྟོ་ནོ་དེ་གི་ད་ལོ་ལྔ་དྲུག་ག་ཚོད་ཙམ་འགྲོ་ཡོད་ན་གང་ལྟར་དེ་བར་དུ་དེ་ལ་ཡ་སྤུ་གུ་ཅིག་ཆགས། བུ་མོ་ཅིག་སྐྱེས་འདུག་བ། ཨ་ནི་དེ་ནས་ད་ལྟ་ལོ་ལྔ་དྲུག་ཅིག་གི་ནང་ལོགས་ལ་བུ་མོ་དེ་ཁོང་ཚོ་གི་སྒོ་ཕྱི་ལོགས་ལ་ཕེབས་པ་འགྲོ་ཡ་ཅིག་དང་ཕར་བཞག་ཅིག་ནང་ལོགས་ཀྱི་བར་རོ་འདྲ་འདྲ་བོ་ཅིག་ཡོད་རེད་བ། ད་དེ་ནས་ལ་མར་ཕྱིན་ནས་འགྲོ་མྱོང་མེད། ད་ནང་གཅིག་པོ་རང་བསྡད་ཅིག་ལུས་ནས་ད་བཙོན་པ་ནང་བཞིན་བཟོས་ནས་བཞག་ནས་ལོ་སྟོང་ལ་དེ་ག་ཞིག་ལྷག་སོང་། ད་སྤུ་གུ་ཅིག་སྐྱེས་དེ་སོང་ནས་དེ་ནས་ཏིས་ད་ཁོ་ལ་ཡིད་ཆེས་ཟེར་དགོས་ན་འདྲ། ད་ཏོག་ཙམ་བཟོས་ནས་ད་ཁང་པ་གི་ང་ཚོ་ནས་ནི་རྒྱ་ར་ལ་འོར་བ་བ་རུ་བྲིས་ན་འདི་ནང་ལོ་ད་འགྲོ་ཆོག་གི་འདུག་མ་གཏོགས་ཕྱི་ལོགས་ལ་རྦད་དེ་ཁོ་འགྲོ་ཡ་གི་དེ་འདྲའི་རྩ་བ་ཉིད་ནས་མི་འདུག་ད་འགྲོ་ཆོག་གི་མེད་ཡིན་ས་རེད། ད་ཨ་མ་འདི་གི་རྒྱུན་གཏན་ལ་སྤྲོ་བ་བསྡད་བསྡད་ཡོད་ས་རེད། བུ་གཅིག་ལས་ཀ་འགྲོ་བ་ཡིན་ན་གཅིག་ནང་ལ་ཡོད་པ་རེད། གཅིག་ལས་ཀ་འགྲོ་ན་གཅིག་ནང་ལ་ཡོད་པ་རེད་ཅི་ཡིན་ས་རེད། ཡིན་ནའི་རྒྱུན་གཏན་ལ་ཨ་མ་འདི་གི་འགྲོ་གི་འདུག་ད་ཁོ་ཁྱོན་ནས་འགྲོ་ས་འདུག་ས་རག་གི་མི་འདུག་ད་དེ་འདྲས་དེ་འདྲས་དེ་འདྲས་ཅིག་ད་ལོ་ཁ་ཤས་ཕྱིན་ཚར་བའི་རྗེས་ལ་ཡང་རང་ཅག་གཉིས་ཀྱི་སྤུ་གུ་ཅིག་འཁོར་འདུག་ཨ་ཡང་། ད་གང་ལྟར་སྤུ་གུ་ཅིག་འཁོར་ཡང་དེའི་སྤུ་གུ་དེ་སྐྱེས། ལོ། ད་གང་ལྟར་མ་ལྟར་ལོ་ལྔ་དྲུག་བདུན་བརྒྱད་ག་ཚོད་ཆགས་ཡོད་ན་ད་གང་ལྟར་དེ་བཞག་པའི་རིང་ལ་ཡང་ཁོ་གཉིས་ཀྱི་ཨ་ནི་སྤུ་གུ་གཉིས་ཆགས་འདུག་ཨ། བུ་གཅིག་དང་བུ་མོ་གཅིག་ཨ་ནི་སྤུ་གུ་སྐྱེས་འདུག་ཨ་ཁོ་ལ། དེ་ནས་དེ་ཆགས་ཚར་དུས་ད་ཁོ་རང་གིས་ད་ལོ་དགའ་རོགས་ཅིག་འགྲོ་ཚར་རེད། དེ་ནས་གཉིས་ཀྱིས་ད་ཅིག་བྲོས་དགོས་བསམ་ན་ཡང་སོ་སོ་བྲོས་ད་ཐུབ་པའི་དབང་དུ་བཏང་ན་ཡང་ད་སྤུ་གུ་འདུག་དེ་ཚོ་གང་ག་བཞག་དགོས་བྱེད་དགོས་རེད་བ། སྤུ་གུ་གཉིས་ཆགས་ཚར་རེད། ད་འདི་བཞག་འགྲོ་དགོས་ན་དེ་བཞག་མ་ཐུབ་ངེས། སྤྱིར་བཏང་ནས་བྲོས་ཀྱི་ཐབས་ཤེས་ད་བསོད་ནམས་ད་ཁོ་ཡོད་ཀྱི་རེད། དེ་ཡིན་ན་བྲོས་དགོས་ན་ད་རྩ་བ་ཉིད་ནས་བྲོས་ནས་འགྲོ་ས་ཁོ་རང་རག་གི་མི་འདུག་དེ་ཡིན་ན་ད་བྲོས་ས་གལ་སྲིད་རག་པ་ཡིན་ན་སྤུ་གུ་བློས་གཏོང་ཐུབ་ས་མ་རེད་ཟེར་གྱི་འདུག་ད་ཉིན་གཅིག་ཁག་ཡོད་མ་རེད་བ། ད་འདུག་སེ་བྱས་ན་སྤུ་གུ་བཞག་ནས་ད་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་གང་ཚང་གཅིག་ད་ཁོ་རང་ཚོའི་སྤུ་གུ་གཉིས་ཆགས་ཚར་རེད། ལོ་80་15་ཕྱིན་ཚར་ཡོད་རེད། དེ་ནས་དེ་བཟོ་དགོས་དུས་ད་ཁོ་གཉིས། ཁོ་ཚོ་ནང་མི་དེ་གིས་ད་ཁོ་ལ་ཏོག་ཙམ་ཡིད་ཆེས་འདྲ་བོ་བྱས། དེ་ནས་ཁོ་རང་གིས་ད་བྲོས་བསམ་པའི་བསམ་པ་འདྲ་བོ་གང་ཡང་མི་འདུག་ད། ཡིན་ནའི་ལས་ད་གཅིག་གི་ཕ་མ་ལ་ནང་ལ་ད་ཕ་མ་དང་ཅོ་ཅོ་དང་འདི་འདྲ་ཡོད་རེད་བ། ནང་མི་ཡོད་རེད་བ། ཨ་ནི་དེ་ཚོ་ལ་ཡང་ལན་འདྲ་ཅིག་སྤྲད་ནས་ང་ཤི་མེད་ཟེར་ནས་ད་ཅིག་ལན་སྤྲད་ས་འདྲ་ཞིག་དང་ཅིག་དེ་འདྲའི་འདྲ་ཅིག་རག་ན་བསམ་པའི་གི་སེམས་པ་དེ་ལ་ཅིག་འཁོར་གྱི་འདུག་མ་གཏོགས་ད་བྲོས་ནས་འགྲོ་དགོས་བསམ་ཡ་གི་སེམས་པ་དེ་དེ་ནས་རང་བཞིན་ད་མེད་པའི་ཆགས་སོང་། ད་ལོ་14་15་ཕྱིན་ཚར་ཡིན་ས་རེད། སྤུ་གུ་ལོ་14་15་སླེབས་འགྲོ་ཡོད་ས་རེད། དེ་ནས་རྩ་བ་ཉིད་ནས་མི་འདུག་ད་བྲོས་དགོས་བསམ་པའི་བསམ་པ་དེ་མི་འདུག་ཡིན་ནའི་ལས་ད་ཁོ་རང་ཚོ་གི་ཡིད་ཆེས་འདྲ་བོ་ཏོག་ཙམ་བྱས་ནས་ཨ་ནི་མཚམས་མཚམས་ལ་ཡ་ཁྱོ་ག་དེ་གིས་ད་ལས་ཀ་བྱེད་ས་ཁྲིད་འགྲོ་གི་འདུག་ཨ་ལས་རྒྱག་ས། ཨ་ནི་དེ་ལས་ཀ་བྱེད་ས་ལ་ཁྲིད་ནས་དེ་ཡང་ད་ལྟ་ང་ཚོ་བོད་ཀྱི་ཕྱོགས་ལ་ཡ་རྩ་བ་ཉིད་ནས་ཁྲིད་ཀྱི་མི་འདུག་ད་བོད་རྒྱ་ནག་མ་གི་གཏིང་ལ་མར་འགྲོ་ནས་ཨ་ནི་ལས་ཀ་འདྲ་དེ་འདྲ་བྱས་ནས་ཨ་ནི་ཟླ་བ་གཅིག་ཟླ་བ་གཉིས་དེ་འདྲའི་ལས་ཀ་བྱས། དེ་ལས་གྲྭ་དེ་མ་འགྲིག་གི་བར་དུ་བྱས། ཨ་ནི་དེ་ཚར་སོང་ན་ཡང་ཚུར་ལོག་ཨ་འདྲའི་འདྲ་བོ་བྱས་ནས་ཨ་ནི་ལོ་གང་ཚ་ཅིག་ལྷག་སོང་། ད་དེ་ནས་དེ་སུ་ད་ཁོ་ལ་ཅིག་བྲོས་ཡ་གི་ཐབས་ཤེས་མ་བཟོ། ད་ཁོ་རང་ཚོ་བྲོས་དགོས་མ། ད་ཡིད་ཆེས་ནས་ཡིད་ཆེས་ཚུར་ཆེར་ཆེར་སླེབས་ནས་བྱས། ཨ་ནི་སྐྱེ་དམན་དེ་གིས་ད་ང་རང་གཉིས་སྙིང་རྗེ་ད་འདི་ཨ་ལས་རྒྱབ་སར་འགྲོ། ཨ་ནི་དེ་ད་ཡོང་ཁུལ་དེ་ཚོ་ཡོང་དགོས་པ་རེད། ད་ཁོ་ནང་མི་གིས་ད་དེ་ཕན་གི་རེད་ཟེར་ནས་དེ་བྱས་ནས་ད་བུ་མོ་འདི་གི་བསམ་པ་ལ་ད་ཁོ་ཅིག་གི་བོད་པ་ར་ཅིག་ད་ཐུག་ན་ཅིག་གི་ནང་ལ་ཡ་ལན་སྤྲད་ཡ་ཅིག་མ་གཏོགས་གཞན་བསམ་བློ་མི་འདུག་སྙིང་རྗེ། ད་ཡང་ཉི་མ་གཅིག་ལ་འདི་ཨ་ལས་རྒྱག་ས་ཅིག་ལ་གསར་པ་ཅིག་ཡིན་ས་རེད། དེ་ཕྱིན་པས་ཟེར། ད་དེ་ཡི་འགྲོ་དུས་ཙམ་པ་ང་ཚོ་བོད་ཀྱི་ཕྱོགས་ལ་ཡར་རེད་འདུག་ད་ལྟ་མཚོ་སྔོན་ཞིང་ཆེན་ནི་ད་ཁོ་རང་ཚོ་ཕར་ཚུར་ཐག་རིང་པོ་ཞེ་དྲག་ད་ཡོད་མེད་ཡིན་ས་རེད། དེ་ཡིན་ན་ད་ང་ཚོ་བོད་ཀྱི་ས་ཕྱོགས་ལ་ཡར་ཐག་ཉེ་ས་ཅིག་ལ་ཡར་རེད་ཤག་ཟེར་གྱི་འདུག་ཟེར། ད་དེ་ཨ་ལས་རྒྱབ་ད་ཁང་པ་བཟོ་ནས་དེ་ད་འདུག་སེ་ནས་ད་དེ་ད་ཁོང་ཚོ་ལས་གྲྭ་ནས་ཕར་འདུག་སེ་ལྟ་ནས་ལ་ཕ་གི་ལ་ཡ་ཆུ་མར་རྒྱུག་བསྡད་ས་ཅིག་རྩ་ནས་མ་ལ་ད་མི་མང་པོ་འདྲ་ཅིག་ཡར་འགྲོ་མཁན་ན་འདུག་མར་འགྲོ་མཁན་འདྲ་བོ་དེ་འདྲ་མཐོང་གི་འདུག་དེ་ཉི་མ་གཅིག་འདུག་ལྟ་དུས་ཙམ་པ་གཅིག་སྐུ་ཞབས་ལགས་ཡིན་པའི་བཟོ་འདྲ། ད་གཟན་ཤམ་ཐབས་གོན་དུས་དམར་པོ་ར་གོན་དུས་གཅིག་གཉིས་ཤིག་དེ་ནས་ཡར་མར་འགྲོ་དུས་དང་པོ་མཐོང་སོང་། ད་ཐག་རིང་པོ་ནས་མཐོང་གི་ཡོད་ས་རེད་བ། ཨའོ་བསམ་འདུག་བ། ད་ཁོ་གིས་ད་དེ་ཐབས་ཤེས་ཅིག་བཟོ་ནས་ཕ་གི་ནས་ཕར་འགྲོ་ཡ་གི་ཐབས་ཤེས་ཅིག་བཟོ་ན་ཕལ་ཆེར་ཨ་ནི་ཅིག་ལན་འདྲ་བོ་ཆགས་དགོས་ས་ཅིག་རག་ས་རེད་བསམ་སོང་ཟེར་ས། ད་བོད་པ་འགྲོ་གི་འདུག་ག་ན་བསམ། ད་སྐུ་ཞབས་ཡིན་ན་ཕལ་ཆེར་གྲྭ་པ་རེད་དེ། ཕ་གི་དེ་ཡིན་ན་བོད་པ་འདྲ་བོ་རེད་བ། ད་གཟན་དམར་པོ་གོན་མཁན་ཕལ་ཆེར་བོད་པ་རེད་ཟེར་ནས་100%ནས་ཐག་བཅད་ཐུབ་ཀྱི་རེད་བ། བྱས་ཙང་ད་ཕ་གིར་འགྲོ་ཡ་གི་ཐབས་ཤེས་འདྲ་ཅིག་བཟོ་ཟེར། ད་ལས་ཀ་དེ་ཡང་ལས་གྲྭ་དེ་ཁོང་མཚམས་མཚམས་ལ་ཡ་ཏོག་ཙམ་གུང་སེང་འདྲ་བོ་དེ་དང་མཚམས་མཚམས་ལས་ཀ་ཏོག་ཙམ་སྔ་པོ་འདྲ་བཞག་བྱས་ནས་ལྷོད་ལྷོད་བྱེད་ཡ་གི་དེ་འདྲའི་གོ་སྐབས་དེ་འདྲ་ཡོད་ས་རེད་བ། དེ་བྱེད་དུས་ཙམ་པ་ད་བུ་མོ་དེ་གས་ཁོ་རང་ཁྱོ་ག་དེ་ལ་ ད་ང་གཉིས་འདི་ཕུག་གི་ལ་ཆུ་ཞིག་འདུག་བ། འོ་འདི་ཆུ་གི་རྩ་ལ་སྤང་སྐྱིད་པོ་འདུག་འདི་ལ་ཕར་ཅིག་འཆམ་འཆམ་ཞིག་འགྲོ་གི་ཟེར་ནས་ལབ་བྱས། ཨ་ནི་ཁོ་འཆམ་འཆམ་ཁྲིད་འགྲོ་འདུག་བ། དེ་ནས་ཕར་ད་དེ་ནས་ཀྱང་ཁོ་དུས་ཚོད་འདྲ་བོ་ཞིག་གོ་སྐབས་ཅིག་རག་ན་ཁོས་ཀྱི་ལན་ཅིག་སྤྲད་དགོས་བསམ་ཡ་དེ་མ་གཏོགས་བྲོས་དགོས་བསམ་པའི་བསམ་པ་མི་འདུག་གོ། དེ་ནས་ལ་ཁོ་གཉིས་དེ་སྤང་ཁར་བསྡད། ཆུ་འདྲ་ཞིག་བཏུང་། ཨ་ནི་བསྡད་ཟེར། ཨ་ནི་བུ་མོ་འདི་གིས་ད་ཁོ་གཉིས་དུས་ཚོད་ཚང་འགྲོ་རེད། ལན་སྤྲད་ས་ཡང་ཁྱད་མ་རག་ཨ་ནི་ཚུར་ལོག་ཡོད་ཟེར་བ། ཚུར་ལོག་དུས་སུ་ནི་ད་ཡང་སང་ཉིན་གནངས་ཉིན་རྗེས་མ་ལ་ཕར་འགྲོ་དགོས་རེད་བ། ད་ཁོས་ཀྱི་ཐབས་ཤེས་འདྲ་ཞིག་དང་ཁྱོ་ག་དེ་ལ་ཡ། འོ་དེ་ཁ་སང་ཆུ་བཏུང་རོགས་ཟེར། ཆུ་དེ་དཔེ་མི་སྲིད་ཞིམ་པོ་འདུག་དེ་ལྷག་པར་དུ་ཡ་ཆུ་དེ་གྲོད་ཁོག་ལ་ཞེ་པོ་ཕན་གྱི་འདུག་ཁ་སང་ང་ཆུ་དེ་བཏུང་རེད། གྲོད་ཁོག་ལ་ཡག་པོ་ཞེ་པོ་ཕན་སོང་། ང་ཁ་སང་དེ་སྔོན་ལ་གྲོད་ཁོག་ལ་ཟུག་རྒྱག་གི་འདུག་ཡིན་ནའི་གྲོད་ཁོག་ལ་ཕན་གྱི་འདུག་དེ་ཆུ་དེ་ང་གཉིས་དུས་ཚོད་རག་དུས་འདྲ་བ་ཕ་གིར་ཆུ་དེ་འཐུང་ག་འགྲོ་དགོས་ཀྱི་འདུག་ཟེར་ལབ་རེད། ཨ་ནི་ཁྱོ་ག་དེ་གིས་འགྲིག་གི་རེད། ཡིན་ནའི་ད་ཁོ་གཉིས་གོ་སྐབས་རག་གི་རག་གི་རག་གི་ཚོ་ཕ་གི་ལ་ཆུ་འཐུང་ག་འགྲོ་གི་ཡོད་ས་རེད། ད་ཆུ་འཐུང་ས་ནས་ཨ་ནི་ཕ་གི་ནས་མི་གཅིག་དེ་ཐུག་དགོས་ཀྱི་རེད། ད་དེ་གོ་སྐབས་ཏག་ཏག་ཅིག་མ་རག་ཀྱག་ཁ་ཤས་ཤིག་ཕྱིན་པ་ཡིན། ཨ་ནི་མི་འདུག་ཟེར། ཉི་མ་གཅིག་འདུག་སེ་ཕར་ལྟ་བསྡད་གི་ཕ་གི་ལ་ཅིག་མི་གཅིག་བསྡད་བསྡད་མཁན་འདྲ་ཞིག་དེ་སྔོན་ཅིག་མཐོང་བསྡད་ཟེར། ཨོ་ད་མི་དེ་ཕལ་ཆེར་ག་པར་འགྲོ་མཁན་ཡིན་ན་བསམ་ནས་བསྡད་ཟེར། ཉི་མ་ཁ་ཤས་ཤིག་ལ་ཡང་གོ་སྐབས་དེ་ཅིག་ཟིན་ནས་ཁོ་ལ་ཡ་ཁྱོ་ག་དེ་ལ་ང་གཉིས་གཅིག་འགྲོ་གས་ཟེར་ལབ་འདུག་ཕ་གི་ལ། ཁྱོ་ག་དེ་གིས་འགྲིག་གི་རེད། ཕ་གིར་ཕྱིན་ནས་ད་རྒྱུན་ལྡན་ཁོ་གཉིས་འགྲོ་བསྡད་དུས་ཉི་མ་ཏེག་ཀྱག་ཁ་ཤས་ཤིག་འགྲོ་བའི་སྐབས་ལ་ཡ་ཆུ་བཏུང་ས་ལ་མར་ཁྱོ་ག་དེ་མར་བབས་ཕྱིན་ནས། ཨ་ནི་ཡི་གེ་སྒང་ལ་ཡ་སྤང་སྒང་ལ་བསྡད་ཀྱི་མ་རེད་ཟེར་བ། དེ་ཉིན་ཀ་ཁོ་རང་ད་གོ་སྐབས་འདྲ་ཏག་ཏག་རེད་དེ། ཆགས་ཡིན་ས་རེད། ཁྱོད་རང་ལ་ཡ། མ་གིའི་འོག་ལ་རྒྱུག་ཁྱོད་རང་ཆུ་བཏུང་ཤོག་ཁོ་དེ་བསྡད་འོ་ཟེར་ལབ་ཡིན་ས་རེད་བ། ཁོ་དེ་ལབ་པ་འདུག་ད་ཁོ་གོ་སྐབས་དེ་ཏག་ཏག་རག་བསྡད་ཡིན་ས་རེད། དེའི་བར་དུ་ལ་ཡ་ཕ་གི་ལ་ནི་ལ་མི་དེ་ལོ་ཡག་སོ་སོ་ཞིག་རེད། ད་རྒན་གོག་བཟོ་འདྲ་ཅིག་སླེབས་ཀྱི་ཡོད་ས་རེད། ད་གང་ལྟར་ཅིག་མི་ཅིག་དང་ཐུག་འདུག་བ། མི་དེ་ད་འདི་ལོ་ཆེ་གོང་ཐང་དང་དེ་ཚོ་ཚང་མ་ལ་ལྟ་ན་ད་བོད་པ་ཅིག་100%རེད་འདུག་བསམ། དེ་ནས་ཁོ་གི་བསྡད་ས་ཕྱིན། ཨ་ནི་ཕ་གི་ནང་ནས་ད་ཕ་ཡུལ་སྐད་དང་ད་རྒྱ་མིའི་སྐད་དང་ཚང་མ་མཉམ་དུ་ད་ཕ་གི་ཅིག་གང་ལྟར་ར་འཕྲོད་རྒྱུ་འདྲ་མ་འཕྲོད། གོ་རྒྱུ་འདྲ་མ་གོ་རྒྱུ་འདྲ་མ་བརྒྱབ་ནས། ཨ་ནི་ཁོ་ཕ་ཡུལ་འདི་ནས་ཡིན། མི་ལ་འདི་ལབ་ཀྱི་ཡོད། ཨ་ནི་ང་ཨ་ནི་ད་ལྟ་ཤི་མེད། འོ་འདི་ལབ་རོགས་གྱིས། འདི་ལབ་ད་ད་བསྡད་ས་ཁོ་རང་བསྡད་ས་ཁོ་རང་གིས་ཧ་གོ་གི་ཡོད་མ་རེད་ཟེར། ཡིན་ནའི་ད་ཁོ་ཤི་མེད་ཟེར་ལབ་ན་ཕ་མ་བློ་བདེ་པོ་ཡོང་གི་རེད་བསམ་ནས། དེ་ལན་ཅིག་སྤྲད་རོགས་གྱིས། རྒྱ་མིའི་ཐོག་ནས་བཤད། བོད་སྐད་ཀྱི་ཐོག་ནས་བཤད། གང་ལྟར་ཕ་ཆོས་འདི་རྒན་གོག་འདི་གས་ཕལ་ཆེར་བོད་སྐད་གོ་གི་མེད་བཟོ་འདྲ་ཞིག་འདུག་ཟེར། ད་བོད་སྐད་ཟེར་ན་ད་འོང་བོད་སྐད་ནང་ལ་ཨ་མདོ་ཁམས་དབུས་གཙང་འདྲ་མི་འདྲ་ཡོད་རེད་བ། ཁོ་གིས་ད་ཨ་མདོ་སྐད་རྒྱག་ཡོད་ཀྱི་རེད་བ། ཨ་མདོ་སྐད་རྒྱག་ཡོད་ཀྱི་རེད་ཟེར། ད་གང་ལྟར་ཧ་གོ་གི་མེད། ད་ག་བ་ནས་ཡིན་ན་ལུང་པ་དེ་གི་སྐད་ཁོ་རང་ཚོ་ད་བོད་པ་ཡིན་ན་ལུང་པ་སོ་སོ་སོ་སྐད་དེ་རྒྱག་ཡོད་རེད། ཁོ་ཕ་ཆོས་དེ་གི་ཅིག་ལན་སྤྲད་ཡིན་ས་མ་རེད། ཨ་ནི་ཡང་དེ་གོ་མ་སོང་ས་ནས་རྒྱ་མི་སྐད་ཀྱི་ཐོག་ནས་སྐད་ཆ་བཤད། གང་ལྟར་རྒྱ་བོད་གཉིས་ཐོག་སྐད་རིགས་ཐོག་ནས་ཁོ་དེ་བྱས་ནས་དེ་ལན་དེ་བསྐུར་ནས་ཨ་ནི་ཁོ་མགྱོགས་པོ་མགྱོགས་པོ་ཚུར་སླེབས་འདུག་བ། ཡང་མགྱོགས་པོ་སླེབས་དུས་ཚོད་ད་ཁོ་རང་ཁང་པ་ད་ཅིག་དེ་བར་དུ་ལ་ད་ཅིག་ལྟ་ངན་ལས་ངན་འདྲ་ཅིག་སླེབས་ན་ག་རེ་ཡིན་ན་བསམ་ནས་ད་དེ་བྱས་ཡིན་ས་རེད། ཨ་ནི་ཁང་པ་ད་ཞུ་སྒྲིག་འགྲོ་གི་ཡོད་ས། ཉི་མ་ཁ་ཤས་ཤིག་མི་ཤི་མེད་ཡིན་ས། དེ་བྱས་ཙང་ད་དེ་བར་དུ་མ་སླེབས་ན་ཨ་ནི་ཁོ་མི་གི་རྒྱ་མི་དེ་གི་ཕ་ཡུལ་མར་ཁྲིད་ཚར་དུས་ཨ་ནི་ཧ་གོ་གི་ཡོད་མ་རེད་བ། ག་བ་ག་བ་ལུང་པ་ག་བ་ཁྲིད་འགྲོ་གི་ཡོད་མེད། བྱས་ཙང་ད་ལས་ཀ་ཞུ་སྒྲིག་སོང་ས། ཨ་ལས་ཚང་མ་ཚར། སོ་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 ལོག་ཡ་རེད་ཟེར། ཁོ་གཉིས་རྒྱ་དེ་དུ་ཁོ་གཉིས་ཕར་ལོག་ཕྱིན་པ་ཡིན་ཟེར། ད་དེ་འདྲ་རེད། ད་དེ་ཉིན་ཀ་ཁོ་གཉིས་ཁོ་ཚོ་ལ་ཡ་ལྟ་ངན་ལས་ངན་དང་ད་བུ་མོ་དེ་རྩ་ཆེ་བྱེད་མཁན་སུ་གཅིག་བྱུང་ཡོད་མ་རེད། དེ་འདྲ་འདྲ་བྱས་ནས་ད་གང་ལྟར་ལོ་20། ད་ཁྱོད་ནས་ག་སུ་ཆ་མེད་རེད། བརླག་འགྲོ་གི་རེད་བ་ནང་གི། ད་2018ཟེར་མ་གཏོགས་ནི་ལྷག་འདུག་ད་ལྟ་1998ནས་ཀྱི་2018ཀྱི་བར་དུ་ལོ་20ཙམ་ཞིག་ཁྱོན་ནས་ཁ་བྲལ་འདུག་བ། ད་2018གཡས་གཡོན་དེ་ལ་རྒྱ་མི་གི་ད་ལྟ་ཝི་ཆེ་ཊི་ཟེར་མཁན་ཞིག་ཡོད་བ། ད་དེ་དར་སོ་ཆེ་བའི་སྒང་ལ་རེད་ཡིན་ས་རེད། ད་དེ་དར་ནས་དར་བ་ཙམ་གྱིས་མ་ཚད་ཨ་ནི་དེའི་ཐབས་ལ་ཡ་ད་ལྟ་ང་ཚོ་གི་ཚོགས་པ་གི་མཉམ་དུ་ལ་ཡ། དེ་འདྲ་ཝི་ཆེ་ཊི་དེ་ནང་ལོགས་ཅིག་བཟོ་ཡ་ཡོད་རེད་བ། གུ་རུབ་ཆེ་ཊི་ཟེར་ནས། འོ་དེ་འདྲའི་འདྲ་བཟོས་ནས་ད་དེ་དར་བའི་སྒང་འདྲ་འདྲ་ཅིག་ཡིན་ས་རེད་བ། ད་དེ་ནས་ཕར་ཚུར་ཚོགས་པའི་ནང་ལོགས་ཕར་ཚུར་ཚོགས་པ་ནང་ལ་སྐད་ཆ་བཤད་དེ་བཟོས་ནས་དེ་ནས་ད་ལྟ་ ཅོ་ལགས་འདི་གིས་ད་ཅོ་ལགས་ཟེར་བ་ན་ད་འདི་སྤོ་འདི་གིས་མི་རྒན་གོག་འདི་གིས་ཉི་མ་གཅིག་ད་ལྟ་འདི་ནང་ལ་ལབ་བཞག་འདུག་སྐད་འཕྲིན་ནང་ལ། སྐད་འཕྲིན་ནང་ལོགས་ལ་ཨ་ནི་ད་ས་གནས་འདི་ནས་ལ་ཡིན་ངེས་ཀྱི་དེ་ནས་མི་དེ་འདྲ་ཡོད་པས། ས་གནས་འདི་ལ་མི་དེ་འདྲ་ཡོད་པས། དེ་ཡོད་ན་ནི་ཁོ་ལ་ཡ་ཟུམ་ལ་ཡ་ཟུམ་འདྲེ་བྱེད་རོགས་བྱེད། ཨ་ནི་ཁོ་ལ་ཡ་པའི་སྐད་ཆ་ཛ་དྲག་པོ་དེ་འདྲ་བཤད་ཡ་ཡོད་ཟེར་ནས་ལབ་འདུག་དེ་ནས་ད་ལྟ་ཡག་ཅིག་ལ་དེའི་ནང་ལ་ད་ལྟ་བུ་མོ་དེ་གི་བུ་མོ་རྒན་པ་དེ་གི་ད་ཕ་ཡུལ་གཅིག་པ་ཟེར་ན་མི་འདུག་ཁོང་ཚོ་གྲོང་སྡེ་གཅིག་པ་ཅིག་ཨ་ནི་དེའི་ནང་ལོགས་ལ་གུ་རུབ་དེའི་ནང་ལོགས་ལ་ཡོད་འདུག་བ། དེ་ཡོད་དུས་ཙམ་པ་ད་དེ་གི་ཁོ་ལ་ཡ་ཟུམ་འདྲེ་བྱེད། ཨ་ནི་ང་དེ་ནི་ཕ་ཡུལ་དེ་ནས་ཡིན་དེ་ནས་ལབ་འདུག་བ། ཨ་ནི་ཁོ་གི་བུ་མོ་དེ་གི་བཤད་བཞག་དེ་གོ་གོ་འདུག་བ། ཁོ་རྒྱ་མི་གི་ཐོག་ནས་གོ་སོང་བ་ཡིན་ན་འདྲ། བོད་སྐད་ཐོག་ནས་གོ་སོང་བ་ཡིན་ན་འདྲ། དེ་གང་ལྟར་གོ་ཁོས་གོ་བཞག་ཨ་ནི་གོ་ནས་ད་ཁོས་ཀྱི་ད་ལྟ་འདི་ཕོ་གསར་དེ་ལ་གྲོང་སྡེ་གཅིག་པ་བ་དེ་ཚོགས་པའི་ནང་ལ་ཡོད་རྒྱུ་དེ་ལ་ཨ་ནི་ད་འདི་འདྲའི་འོ་དེ་བུ་མོ་དེ་འདྲ་ཞིག་འདུག་ཨ་ནི་བོད་པ་ཡིན་ལབ་ཀྱི་འདུག་དེ་ཕར་ལྟ་ན་ནི་བོད་པ་ཡིན་པའི་བཟོ་འདྲ་ཞིག་མི་འདུག་ཨ་ནི་བོད་སྐད་ཅིག་གི་ཐང་ཐང་མེད་འཇོག་དེ་འདྲའི་འདྲ་ད་གང་ལྟར་རྒྱ་མིའི་སྐད་དང་བོད་སྐད་དང་ཨ་ནི་ཚང་མའི་ཐོག་ནས་དེ་ནི་ཁོ་དེ་འདྲ་འདི་འདྲ་ཡིན། ཕ་ཡུལ་འདི་འདྲ་ཡིན་ཟེར་ནས་ལབ་སོང་། བྱས་ཙང་ཨ་ནི་དེ་འདྲས་ཅིག་ཡོད་རེད་པས། ཨ་ནི་ཁྱེད་རང་གི་ཕ་ལ་འདི་འདྲས་ལབ་གི་ཡོད། ཨ་ནི་ནང་གི་ཅོ་ཅོ་དང་དེ་འདྲས་ད་ཚང་མ་མིང་བརྗོད། ཁོ་གང་ལྟར་དེ་འདྲས་ཅིག་ཡོད་ཟེར་གི་འདུག་ཨ་ནི་དེ་ཡོད་རེད་པས་ཟེར་ནས་སྐད་ཆ་དྲི་རོགས་གྱིས་ཟེར་ལབ་འདུག་ཨ་ནི་ད་ཧ་རེ་ཏག་ཏག་རེད་དེ། ད་བུ་མོ་དེ་བརླག་དེ་ལོ་20་འགྲོ་གི་ཡོད་རེད། ཁོས་ཀྱི་གྲོང་སྡེ་གཅིག་པ་རེད། ཧ་གོ་ཡ་ཡིན་པ་རེད་བ། བྱས་ཙང་དེ་བཞིན་ད་ནང་མི་དེ་ལ་ཕར་ལས་བྱེད་དུས་ཙམ་པ་ནང་མི་དེ་དགའ་ཐག་ཆོད་ཀྱི་རེད་བ། སྙིང་རྗེ་ད་ཤི་མེད་རེད་གོ། ག་རེ་ཡིན་ན་ཅིག་གོ་རྒྱུ་ཅིག་ཡོད་རེད་བ། དེ་ནས་བུ་མོ་པཱ་ལགས་དེ་དང་ཨ་ནི་ཁོ་རང་གི་སྤུན་ཀྱག་དེ་ཚོ་ད་མཉམ་དུ་བྱས་ནས་ད་ད་ལྟ་དེ་ཁང་པ་བཟོ་ས་གི་ཨ་ལས་རྒྱག་ས་དེ་ལ་ཡར་སླེབས་འདུག་བ། ད་དེ་ལས་ལས་ཀྱི་ཁང་པ་ནི་མི་གང་ཅི་ཡོད་མ་རེད་བ། ད་ཨ་ལས་རྒྱག་མཁན་ཁང་པ་ཤུ་སྒྲིག་ཚར་ཡོད་རེད། དེ་ནས་ཁང་པ་ཤུ་སྒྲིག་ཚར་དུས་ཨ་ནི་ཁོ་ཚོ་གིས་ད་དེ་སྦྱིན་བདག་དེ་ལ་ཡ་སྐད་ཆ་དྲི་རོགས་གྱིས། ད་དེ་ནས་ལས་ཀ་བྱེད་མཁན་དེ་ཚོ་སྦྱིན་བདག་གི་དེ་ནས་ཡ་ཅིག་མ་ཅིག་སྦྱིན་བདག་གི་ཁ་པར་ཨང་གྲངས་དེ་རག་འདུག་བ། དེ་ཁང་པ་བི་ཌི་དེ་གི་དེ་གི་སྦྱིན་བདག་དེ་གི་ཨ་ནི་ཁོ་ཚོ་སྐད་ཆ་བཤད་དེ་ཚོ་རེད། སྦྱིན་བདག་དེ་གི་ངས་གང་ཧ་གོ་གི་མ་རེད། ངའི་གི་ཁང་པ་རེད། ཡིན་ནའི་ཡང་ངའི་གི་ད་མི་ལ་མི་ཁྲི་ཀ་བཏང་བྱས་ནས་དེ་བཟོ་རྒྱུ་རེད། ཨ་ནི་དེ་གི་མི་ལ་ག་འདྲས་བསྡུས་ཡོད་མེད་དེ་ངས་ཤེས་གི་མ་རེད་ད། ཨ་ནི་ཁྱེད་རང་དེ་དགོས་ཀྱི་ཡིན་ན་ངས་མི་ལ་གཞན་དག་ཨ་ནི་ད་མི་ལ་གཞན་དག་ཟེར་བ་ད་འདི་ཁྲི་ཀ་དང་ག་ལེན་མཁན་ཅིག་ཡོད་རེད་བ། ཨ་ནི་དེ་ལ་ཡ་ཁོ་གིས་ཨ་ནི་འབྲེལ་བ་བྱེད་བཅུག་གོ། དེ་བྱས་ནས་ཁྲི་ཀ་ལེན་མཁན་ཅིག་ཡོད་རེད་བ། དེ་དང་འབྲེལ་བ་བྱེད། ཨ་ནི་དེ་ཅིག་ད་ཁྲི་ཀ་ལེན་མཁན་དེ་ད་ཁ་པར་དེ་འདྲས་ཅིག་ལས་ཨ་ནི་དེ་བཟོ་དུས་ཁོ་ཞེ་ཐག་ཆད་ཡིན་ཟེར་བ། ད་ག་འདྲས་རེད་ཟེར་ནས་ཨ་ནི་ཁྱོད་ནས་གཞན་བྱེད་དགོས་མ་རེད། གལ་སྲིད་ཁྱེད་རང་གི་ཁོ་ལས་བྲེལ་བ་དེ་ཚོ་གང་ག་གི་ད་ཅིག་གི་ཐོ་ཅིག་ཡོད་རེད། དེ་ནས་དེ་ཐོ་དེ་ནང་ལ་ཅིག་ག་རེ་ག་རེ་འདྲ་ཅིག་ཡོད་མེད། ད་ཁྱོ་ག་སྐྱེ་དམན་ག་འདྲས་ཡོད་མེད། ད་ཁོ་ཐོ་ཏག་ཏག་ཡོད་རེད་བ། འོ་དེ་ཚོ་གང་ག་དེ་ང་ཚོར་ཅིག་བསྟན་རོགས་གྱིས། མ་གཏོགས་དེ་འདྲས་མ་བསྟན་ཅིག་བྱེད་ཀྱི་ན་ང་ཚོ་གི་ད་དེ་ལ་ཡ་ཉེན་རྟོག་པ་ལ་ཡ་ཨ་ནི་རྩིས་སྤྲད་བྱེད་ཀྱི་ཡིན། འདི་ང་ཚོ་ནང་ཁུལ་ཐག་བཅད་ཐུབ་ན་བྱས་ན་ཡག་པོ་རེད་ཟེར། ད་གང་ལྟར་ཡང་འདི་བྱས་ནས་དེ་གའི་ཐོ་དེ་ཚོ་གང་ག་བསྟན་བྱས། ཁོ་ཚོ་ཐུག་ཐོ་བསྟན། ལས་གྲངས་འདི་འདྲས་འདི་འདྲས་ཡོད་རེད། ཁོ་གིས་ད་འདི་འདྲས་འདི་འདྲས་ཡོད་རེད། རྒྱ་མི་གཅིག་ཡོད། ཁྱོ་ག་སྐྱེ་དམན་གཅིག་ཡོད་རེད། འདི་ལ་ན་འདི་འདྲས་བྱས་ཟེར། ད་ཕ་ཨ་ནི་ཁོ་གིས་ཨོ་དེ་ཉེ་ཆར་དུ་བ་ལ་ཨ་ནི་སྐྱེ་དམན་གསར་པ་ཅིག་འདུག་དེ་ལ་ཡང་མི་འདུག་ཟེར། ད་ལྟ་འདི་ཡི་རྒྱ་མི་གི་ད་ལྟ་ལག་ཁྱེར་ཅིག་ཡོད་རེད་བ། ལས་ཀ་བྱེད་ཆོག་ཡས་ཀྱི་ལག་ཁྱེར་འདྲ་པོ་ཅིག་ཡིན་ན་ད་གང་ལྟར་མ་ལྟར་ལག་ཁྱེར་དགོས་ཡོད་ཟེར། དེ་བསྟན་དུས་ཙམ་པ་ལག་ཁྱེར་ནི་མི་འདུག་ཁྱོ་ག་དེ་ལ་ལག་ཁྱེར་འདུག་དེ་མེད་པ་བུ་མོ་ཅིག་དང་ཁྱོ་ག་ཞིག་འདུག་དེ་ཕལ་ཆེར་དེ་ཡིན་འགྲོ་ཟེར། ད་དེ་འོ་ད་ཕལ་ཆེར་དེ་ཡིན་གྱི། དེ་ལུང་པ་ག་བ་ནས་སླེབས་རྒྱུ་རེད་འདུག་ཨ་ནི་ཅིག་ད་རུང་ཅིག་ཟེར། ཁོང་ཚོ་ལུང་པ་དེ་ནས་སླེབས་ཤག་དེ་ནས་ས་གནས་ས་ཁུལ་ག་ཚོད་ག་བ་ཡིན་ན་དེ་བཤད་འདུག་བ། ད་རེད། ཨ་ནི་ད་ཁོང་ཚོ་དེ་ལུང་པ་དེ་ལ་འཚོལ་ག་ཕྱིན། ལུང་པ་དེ་ལ་མར་ཅིག་དེ་ད་གྲོང་སྡེ་དེ་ག་མ་གྲོང་གསེབ་འདྲ་ཅིག་ལ་ཡིན་ས་རེད། དེ་འགྲོ་ནས་དེ་སྐད་ཆ་དྲིས། ད་མི་དེ་འདྲ་ཅིག་འདུག་ཨ་ནི་དེ་ནས་མི་དེ་སྐད་ཆ་དྲིས་དུས་ཙམ་པ་ཁྱོན་ནས་རྩ་བ་ཉིད་ནས་བཤད་རོགས་བྱེད་ཀྱི་མི་འདུག་ཟེར། གྲོང་པ་དེ་གིས། ད་གྲོང་སྡེ་འདི་ནང་ལོགས་མ་བཤད། དེ་ནས་ཁོང་ཚོ་ཡར་ཅིག་མར་ཅིག་སྐད་ཆ་བཤད། དེ་ནས་ཡར་མར་དེ་སོང་ནས་གང་ལྟར་ཅིག་ནང་མི་དེ་རག་འདུག་བ། ད་སྐད་ཆ་དྲིས་ནས་ད་ཅིག་བཤད་མཁན་འདྲ་ཞིག་བྱུང་ཡིན་གྱི། གང་ལྟར་ནང་མི་དེ་རག་ཅིག་ནང་མི་དེ་ནང་ཕྱིན་པ་ཡིན། ད་ནང་མི་དེ་ནང་ཕྱིན་འགྲོ་དུས་ཙམ་པ་སྤུ་གུ་ལོ་15་16་བྱས་པ་བུ་ན་གཅིག་དང་བུ་མོ་ཞིག་ཨ་ནི་སྦུག་དེ་ལ་ཡ་སྐྱེ་དམན་ཞིག་འདུག་ད་གང་ལྟར་མ་ལྟར་དེ་འདྲ་འདྲ་ཞིག་བྱས་ནས་ཁོང་ཚོ་ནང་ལ་ཡར་ཕྱིན་པ་ཡིན་ས་རེད། ད་ནང་ད་དཔེ་དེ་ཡར་ནང་ལ་ཡར་ འཛུལ་མ་བཅུག་གི། ད་གེ་ཊི་ནང་ལོགས་འཛུལ་ཡོད་ས་རེད། ཨ་ནི་གྲོང་པ་དེ་ཚོ་ཡར་སླེབས། གྲོང་པ་དེ་ཚོ་གི་རྒྱགས་པ་འདྲ་བོ་དང་དེ་འདྲའི་འཁྱེར་བ་ད་ཁོ་ཚོ་ལ་ཅིག་ཉེས་རྡུང་བཏང་ཡག་གི་ཐབས་ཤེས་འདྲ་བོ་ཞིག་བཟོས། དེ་རྐྱེན་ལ་ཁོ་ཚོ་མགོ་བདེ་པོ་ཞེ་དྲག་ཅིག་ཡར་འཛུལ་འདུག་བ། ཁོ་ཚོ་སྐད་ཆ་དྲིས་དུས་ཙམ་པ་ཁོ་ཚོ་ལས་གྲོགས་བྱེད་པ་ཡིན། ཕ་གིའི་ལས་གྲྭ་བ་དེ་འདྲ་ད་ཁོ་ཚོ་བྱེད་པ་ཡིན། དེ་ཚོ་ལ་ཡ་ལས་ཀའི་དོན་དག་ཡིན་མ་གཏོགས་ང་ཚོ་གཞན་དག་གང་ཡང་མེད་ཟེར་ཡ་འདྲ་བོ། ད་གང་ལྟར་མ་ལྟར་དེ་འདྲ་ཅིག་ཐུག་ཤག་ཨ་ནི་ནང་འཛིང་། ནང་ལ་ཡར་ཕྱིན་བསྡད་སོང་ནས་དེ་ནས། ད་ལྟ་བུ་མོ་དེ་ཐུག་འདུག་བ། བུ་མོ་དེ་ཧ་སྐབས་ཅིག་སྐད་ཆ་བཤད་ཡ་མེད་བསྡད་རྒྱུ་འདྲ། མཚམས་མཚམས་ལ་པཱ་ལགས་ཟེར་ནས་ཅིག་ངུ་ནས་བསྡད་སོང་བསྡད་ནོ། ཞིག་སྐད་ཆ་མི་ཐམ་ཐ་རེ་བཤད་ཡ་གང་ཡང་མི་འདུག་ཟེར། དེ་གང་ལྟར་ཅིག་དེ་ནས་བྱས་ནས་ཨ་ནི། ད་བུ་མོ་རག་ཚར་རེད། ཨ་ནི་བུ་མོ་ཡར་ཁྲིད། རྒྱ་དེ་གས་དེ་ནས་དམག་ཁྲིད་རོགས་བྱེད་ཟེར་ནས་སྐད་ཞེ་པོ་རྒྱག་གི་འདུག་ཟེར་ནས། ཁྱེད་རང་བུ་མོ་ཡར་ཁྲིད་འགྲོ་གི་ཡིན། ཁྱེད་རང་ཉི་མ་ཁ་ཤས་ཤིག་གི་ནང་ལོགས་ལ་ཡར་ད་ལྟ་བུ་མོ་དེ་གི་ཕ་ཡུལ་ལ་ཡར་ཤོག་ཟེར། དེ་ནས་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད། དེ་ནས་དེ་བྱས་ནས་བུ་མོ་ཡར་ཁྲིད། དེ་སླེབས་ཡིན་ད། ཨ་ནི་རྗེས་ལ་ཡར་རྒྱ་དེ་ཡར་སླེབས་སོང་། རྒྱ་དེ་ཡར་སླེབས་དེ་སོང་དུས་ད་ཁོ་ཉེན་རྟོག་པ་ལ་རྩིས་སྤྲད་བྱེད་ཀྱི་ཡིན། ཉེན་རྟོག་པ་ལ་རྩིས་སྤྲད་ཤོག་ཟེར་ལབ་དུས་ཙམ་པ་དེ་ནས་བུ་མོ་དེ་ལ་མ་གཞི་ནས་སྐད་ཆ་དྲིས་འོ་ཟེར་དེ་སོང་། བུ་མོ་དེ་ལ་སྐད་ཆ་དྲིས་རེད་ད། ད་ཁོ་ལ་ཉེན་རྟོག་པ་ལ་རྩིས་སྤྲད་ཤག་ཡིན་ག་རེ་བྱེད་ག་ཟེར། ཨ་ནི་ཁྱེད་རང་ག་རེ་བྱེད་ཟེར་ན་ང་ཚོ་འདི་བྱེད་ཀྱི་ཡིན་ད། ཨ་ནི་བུ་མོ་དེ་གིས་ད་ང་ལོ་20་ཏག་ཏག་ལ་དེ་ནི་མི་ཚེ་འདི་འདྲ་ཞིག་ཐལ་རེད། ད་ང་ལ་སྤུ་གུ་ལོ་14 15་བྱས་པ་ད་འདི་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཁོ་རང་ཚེ་སྔ་མའི་ལས་ད་ང་བཙོན་ཁང་ནང་ལ་ཁོ་མ་བཏང་རོགས་གྱིས། དེ་ནི་ད་ཁོ་ད་གཞུང་མཐུད་ནས་མི་ཚེ་སྐྱེལ་ཡ་ཡིན་ཟེར་ལབ་རེད་ས། ད་རེད། ཁོ་བཙོན་ཁང་ནང་ལ་བཏང་ཡོད་མ་རེད་ས། ཨ་ནི་ཁོ་རང་གཉིས་ལུས་ཐོག་གི་ཐོག་ནས་ནང་མི་གི་དེ་ནི་བཟའ་ཚང་ཆགས་རེད་ས་ད། དེ་བཟའ་ཚང་ཆགས་ད་དེ་ཚོ་ནི་ད། ད་བུ་མོ་ཆུང་བ་དེ་ག་པར་ཡོད་རེད་ཟེར་ན། ད་འདི་ཧ་གོ་མཁན་དེ་ད་ལྟ་འདི་ཁྱོ་ག་དེ་མ་གཏོགས་མེད་རེད་བ། ཁྱོ་ག་དེ་ལ་སྐད་ཆ་དྲིས་དེ་སོང་དུས་ཙམ་པ་ཁྱོ་ག་དེ་གིས་དེ་ནི་ཁོས་བཤད་འོང་། ཨ་ནི་བུ་མོ་དེ་འདི་ནས་འདི་རེད་ས་གནས་འདི་ལ་ཡོད་རེད་ཟེར་ནས་དེ་ནི་ད་རྗེས་ལ་ཡང་ད་བུ་མོ་ཆུང་བ་དེ་ཨ་ནི་ལེན་ག་འགྲོ་དུས་ཙམ་པ། ཁོ་རང་གཉིས་གྲོང་སྡེ་གཅིག་ཕར་ཚུར། དངོས་གནས་དྲང་གནས་སྐད་ཆེ་ཙམ་རྒྱག་ན་ཕར་ཚུར་མ་གོ་བ་མེད་ས་དེ་འདྲས་ཅིག་གི་རྩ་ལ་བསྡད་འདུག་ཟེར། དེ་ལ་ལོ་20་ལྷག་ཙམ་ཅིག་ལ་དེ་ནས་ཁྱོད་རྩ་བ་ཡིན་ཁོ་གཉིས་ཐུག་མི་འདུག་བ། ད་ཐུག་བཅུག་མ་རེད་བ། དེ་རྗེས་ལ་སྙིང་རྗེ་བུ་མོ་ཆུང་བ་དེ་རག་ཤག་ད་བུ་མོ་ཆུང་བ་དེ་སྐབས་དེ་དུས་ལོ་18་ཙམ་ཆགས་འགྲོ་གི་རེད་བ། ཨ་ནི་ཡར་ཁྲིད། ད་ཡར་ཁྲིད་དེ་སོང་ད་ཁོ་འདྲེ་ཁོ་འདྲེ་ཁོ་འདྲེ་ད་གང་ཡོད་རེད། མོ་སྙིང་རྗེ། ད་ཕ་གི་ལ་སྤུ་གུ་འདྲ་བོ་གང་ཡང་མི་འདུག་ཟེར། ཉིན་ནས་ཉེས་རྡུང་འདྲ་བོ་བཏང་ནས་གང་འདྲ་གང་འདྲ་འདྲ་ཞིག་ད་སྡུག་ཅག་འདྲ་བོ་ཞིག་ག་པར་ཁྱེར་སོང་ཡིན་ན་གང་ལྟར་མ་ལྟར་བུ་མོ་དེ་སེམས་པ་ཐང་ཐང་མེད་མཁན་ཆགས་ཚར་ཤག་ཟེར་གྱི་འདུག་ཟེར། བྱས་ཙང་ད་སེམས་པ་ཐང་ཐང་མེད་མཁན་ཆགས་དེ་བྱས་ཟེར། དེ་ནས་བུ་མོ་གཞན་པ་དེ་ལ་རྒན་པ་དེ་ལ་སྙིང་རྗེ་སྤུ་གུ་གསུམ་ཡོད། སྤུ་གུ་གཉིས་ཡོད་རེད། གཞན་པ་བུ་མོ་ཆུང་ཤོས་དེ་སེམས་པ་ཐང་ཐང་མེད་མཁན་ཆགས། ད་ཉེས་རྡུང་རང་མང་པོ་བཏང་ཡིན་གྱི་རེད་བ། ཅི་བྱས་ནས་སེམས་པ་ཐང་ཐང་མེད་མཁན་ཆགས་སོང་རེད་ས། འོ་འདུག་སེ་བྱས་ཏེ། ད་ངས་དེ་མདོར་བསྡུས་པའི་སྐད་ཆ་ཡིན། ད་གང་ལྟར་མ་ལྟར་ལོ་20་ཙམ་ཅིག་ལ་བུ་མོ་གཉིས་དེ་གི་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་འདུག་འོ་དེ་འདྲས་རེད། དེ་ནས་སྒྲུང་དེ་གོ་མེད་ན་ནི་ད་སྙན་པོ་རེ་ཞིག་འདུག་དེ་ངས་དེ་གི་བཤད་བཤད་ཡིན། གོ་མེད་ག་ས་གོ་ཡོད་ན་ནི་རང་བྱས་ཨ་ནི་ཡོང་དེ་ཉན་ནི་ཆོ་སྐད་ཡོད་མ་རེད་བ། འོ་དེ་འདྲས་རེད། སྙན་པོ་ཡོད་པའི་རེ་བ་ཡོད། ད་དེ་དངོས་གནས་བྱུང་བཞག་རྒྱུ་ཅིག་རེད་ལབ་གི་འདུག་ད་ངས་བསྡུས་བསྡུས་རྡོག་རྡོག་ཚོ་བཤད་བཞག་རེད། རྒྱས་པ་བཤད་ན་ཆུ་ཚོད་2་ཕར་བཤད་འདུག་ལགས་སོ། འོ་བཀྲ་ཤིས་བདེ་ལེགས། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ།